ས་ཆ་ག་བར་འགྲོ་ན་བོད་པ་ཡོད་པ་རེད་དེ། ད་འདི་བ་ལ། འདི་འཆམ་གྱི་འདུག་འདི། ཧེ་ལོ། རི་ཅལ་ས་རི་ཅལ། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་ཁ་སང་ཉི་མ་བཞི་ལྔ་ནས་ཊུར་གྱི་སྐུ་ཞབས་ཟེར་ནས་ཨའི་ལན་སྐྱིད་པོ་ཞིག་ལ་བསྡད་དེ་ཡོད། ཨའི་ལན་འདི་མིང་ལ་མར་ཐ་ཝེ་ནེ་ཡ་ཟེར་རོ། ཨེ་ན་ཁ་སང་ཨའི་ལན་ཆུང་ཆུང་བྱས་ས་ཆ་དཔེ་སྐྱིད་པོ་འདུག་ཨེ་ན་ཁ་སང་ང་ཚོ་འདི་བ་སླེབས་ནས་ད་ཉི་མ་བཞི་ལྔ་འགྲོ་སོང་། འདི་བ་ལ་སྨན་བླ་དཀྱིལ་འཁོར་བཞེངས་བསྡད་ཡོད། ཨེ་ན་ཁ་སང་ང་ཚོ་འདི་བ་སླེབས་དུས་གྲུ་གཟིངས་ནང་སླེབས་པ། ཚར་དང་པོ་གྲུ་གཟིངས་ནང་མི་དང་མོ་ཊ་དང་ཆ་ཚང་གྲུ་གཟིངས་ནང་ཆ་ལ་འགྲོ་ཡ་ཡོད། ཚར་དང་པོ་མཐོང་སོང་། ཨ་ནི་ད་སང་ཉིན་འདི་བ་ལ་ཉི་མ་མཐའ་མ་འགྲོ་རེད། ཨ་ནི་སང་ཉིན་ང་ཚོ་དཀྱིལ་འཁོར་གཤེགས་གསོལ་བྱས་ཐོན་འགྲོ་གི་ར། ཨ་ནི་འདི་མ་འགྲོ་གོང་ལ། ཨ་ནི་འདི་ས་ཆ་འདི་གི་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་སོང་། ཅར་ཆི་རེད་ཤག་ཅར་ཆི་1879་ལ་བཟོས་རྒྱུ། ད་ལབ་ཆེན་པོ་ཞུ་འདུག་ཅར་ཆི། རྒྱལ་བོ་རྒྱབ་ལོགས་ཐལ་འོང་འདུག་ད་དཀོན་མཆོག་ད་དཀོན་མཆོག་ཅར་ཆི། གཅིག་བྱས་དང་པོ་སི་གཅིག་སྟོན། ན་ཏ་རཱཇ་པོ་སི་ན་ཏ་རཱཇ། ན་ཏ་རཱཇ་ལ་ཧ་གོ་གི་ཡོད་པོ་སི་དེ་རེད། ཨ་ནི་གཞན་དག་གཞན་པ་འདྲ་མི་འདྲ་ཡོད་རེད་ད། ཕ་གི་པོ་སི་དེ་པོ་སི་སྟོན། ཕ་གི་པོ་སི་སྟོན། ཕ་གི་པོ་སི་ཕ་གི་དེ། ཕ་གི་པོ་སི། ཝ་སྙིང་རྗེ་བོ་དེ་ནས་བཟོས་ཤིག་གི། དེ་བ་ལ། ཨ་ལེ། 1800། 1800་དེ་ནི་ག་ནས་ཡིན་ནོ། སྙིང་རྗེ་བོ་མཐོང་དགོས་ས་རེད། ཤེལ་སྒོ་འདིར་ལྟ་ན། དེ་འདྲ་བཟོ་དགོས་ས་རེད། 1800་རག་ན། དཀྱིལ་འཁོར་བླུགས་མ་བ་ཞིག་དེ་འདྲ་ཤེལ་སྒོ་དེ་ནས་བཟོས་ཤིག 2500་དེ། དེ་ནས་གཉིས་བཟོས་ད་རེད་དོ། ག་འདྲ་བཟོས་ཤིག་ནང་ལོགས་པུ་ར་ཨར་ཊི་ཤིག་མི་དེ། Who made this one? He did. He did? Yeah, he makes all these. Oh, nice. Yeah. You'll see in the woods, it's full of creatures. Yeah. Yeah, he makes people. People. Oh, oh. Yeah, isn't this cool? Wow, མ་བྱན་ཆེན་པོ་རེད་ཤག Searing the peppers. Yeah, you are very big chef. It used to be. དེ་དེ་དེ། Wow. ང་ཚོ་གི་ས་གནས་འགོ་ཁྲིད་ལབ་ན་འདྲ། མ་བྱན་ལབ་ན་འདྲ། ཁོ་རང་རེད། ཁོ་རང་མིང་རི་ཅལ་ཟེར། རི་ཅལ། Thank you for everyone. ད་འདི་ང་ཚོ་གི་བསྡད་ས་ཀི་ཅན་ག་འདྲ་རྫིག་པོ་འདུག་ད། ད་འདི་ལ་ང་ཚོ་ཉི་མ་བདུན་བསྡད་རེད། ད་ག་འདྲ་རྫིག་པོ་འདུག Next vlog ལ་ངས་ཁམས་པ་འདི་ཚོ་ཊུར་བཏང་བ། Next vlog ལ་རེ་ཌི་བསྡད་མ་ཤེས་ཚང་མ། ཟས་ཀ་ཅིག་གཡར་ཡིན་པ། འདི་བ་ལ་ཁོ་ཚོ་བ་ཟས་ཀ་ཞིག་འདུག་འདི། འདི་ས་ཆ་སྐྱིད་པོ་ལྟ་ག་མ་འགྲོ་ན་དཀོན་མཆོག་གསུམ་གྱོང་རག་ཚར་ད། འཇམ་ཏིང་ཏིང་རེད་ཤག་ཁ་སང་ཞོགས་ཀས་ང་གཅིག་སླེབས་གོམ་པ་བརྒྱབ་ནས་དེ་དུས་ཊར་ཀི་མང་པོ་ཞིག་འདུག་ཁྱེད་དེ་བ་ལ། ག་བ་རེད་ཤེ་ན། ད་ལབ་ད་ལ་ཡིན། དེ་ནས་འགྲོ་ས་འདུག་གི་ཤོར་ཀཊ། དེ། སུ་བ་མི་འདུག་ད་འཇམ་ཏིང་ཏིང་རེད་ཤག་གནམ་གྲུ་འཕུར་ཡིན་ཟེར་ད། སྒེར་གྱི་གནམ་གྲུ་རེད་ཤག་པར་རྒྱབ་འདྲེ་འགྲོ། སྒེར་གྱི་གནམ་གྲུ་རེད་ཤག་ཟིང་ཞུ་དུ། ལག་པ་རྐྱོང་དང་བྱས་ནོ། འཕུར་ད། འཕུར་སྐད་ད་ཡ་ཅི་མ་ཤི། དང་པོ་ཉི་མ་དང་པོ་སླེབས་པ་དང་ང་ཚོ་འདི་ལ། གཡས་གཡོན་པུ་ར་རྒྱ་མཚོ་རེད་དོ། ཨ་ནི་ང་ཚོ་ ཆུ་རྒྱག་ག་འགྲོ་ཡིན་པ། ཆུ་རྒྱག་ག་འགྲོ་བ་སྟབས་ཡག་ཤག་ཁ་སང་ཉི་མ་གསུམ་བཞི་ནས་གནམ་གཤིས་པུ་ར་ཆར་པ་རྒྱབ་རྒྱུ་འགྲོ་དང་གནམ་གཤིས་གྲང་མོ་འགྲོ་ཆགས་སོང་ར། ཆུ་རྒྱག་འགྲོ་ཡ་རག་ས་མ་རེད། འོ་དེ་ཉི་མ་དང་པོ་འགྲོ་བ་ཡག་པོ་བྱུང་སོང་། देखो बीच समुंदर। धूप चूरा ठंडा ठंडा हो गया अभी, ठंडा ठंडा हवा। या राजा, one, to, three. ད་དེ་རིང་ད་ལྟ་ང་ཚོ་གི་བསྡད་ས་འདི་ས་ཆ་དཔེ་སྐྱིད་པོ་འདུག་ར། ཨ་ནི་ཡུ་ཊུབ་ཐུ་རུ་ནས་ཤེར་ཅིག་མ་བྱས་ན་ཡང་། རྗེས་མ་ཡང་ངའི་སབ་སི་ཀ་རའི་བར་དེ་ཚོ་ཁོང་ཁྲོ་ཟ་ཡ་ཅིག་ཡོད། དང་ཤོས་ད་ང་ཚོ་གི་ཧོམ་ཊུར་ཅིག་བཏང་འོང་མ་རེད། དེ་ཕྱི་ལོགས་ནས་ཁོ་རང་ག་འདྲས་ཆེན་པོ་འདུག་རྫིག་པོ་ག་འདྲས་འདུག་ནང་ལོགས་ལ་འདི་ལས་རྫིག་ག་མཐུན་རྐྱེན་ཡག་ག་འདུག་ད། ད་མཚམས་མཚམས་ང་ཚོ་ཡང་རྫིག་པོ་འདི་ནས་རག་གི་རེད། མཚམས་མཚམས་ཡང་མོ་ཊ་ནང་ཉལ་དགོས་ཁེལ་གི་རེད། ད་འདི་གི་ཊུར་གི་ཡང་དམིགས་བསལ་གྱི་བྲོ་བ་ཡོད་རེད་ད། ཕྱི་ལོགས་འདི་འདྲའི་རེད། ད་དེ་མེ་ཏོག་དང་བསྡད་ས་འདི་ཚོ་ག་འདྲ་ཡིན་འདུག་ཟེར་ཞིག་རུམ་གཉིས་ཡོད་རེད་ང་ཚོ་བསྡད་ས། འདི་ནི་རུམ་གཅིག་འདུག་འདི་ནི་རུམ་གཅིག་དེ་གསང་སྤྱོད་ཁྲུས་ཁང་ག་འདྲ་འདུག་ད། གསང་སྤྱོད་འདི་བ་པོ་རེ་ཤིང་རེད་འདུག་ད་དེ། ཕྱི་རྒྱལ་གྱི་གསང་སྤྱོད་ནང་འགྲོ་ཚོགས་པ་འདུག་ད་ཡང་ཁ་ཁ་ཁ་བཟོས་ར་རློན་པ་ཆགས་མོ་བ་བྱས་འདི་ཡག་པོ་འདུག་ད་ཡང་། ཤེལ་སྒོ་ཅིག་བཏགས་བཞག་མ་རེད་ག་འདྲ་འདུག་ཆ་ཚང་ཤིང་ག་ཅིག་རེད་ད། དེ་བསྡད་ས་འདུག་འདི་ནི་རུམ་ཡོད་རེད་དེ། དེ་རུམ་སི་པེ་ཤལ་ཞུ་བར་ད། དེ་ཐོག་ཁ་ལ་དེ་སྟོང་པ་སྟོང་ཉག་དགོང་དག་སི་ཊར་དང་མུན་དང་ཆ་ཚང་ལྟ་ཡ་རེད། ཨ་ནི་ག་འདྲ་སིན་སྐྱིད་པོ་འདུག་ད། ཕྱི་ལོགས་ལ། སྔོ་ཏིང་ཏིང་རེད་དོ། ཞོགས་ཀས་སྔ་པོ་ལངས་པ་དང་འདི་ལྟ་ཡ་རེད་བིའུ། འདི་རུམ་སི་པེ་ཤལ་འགྲོ་རེད་ཤི་ཏེས། འདུག་ཨ། དེ་འདྲའི་འགྲོ་རེད་ཤག་ལེ། ད་ད་ད། ཧོ། ད་འདི་ང་ཚོ་གི་ཀི་ཅན་རེད་ད་ད། ཀི་ཅན་ག་འདྲའི་རྫིག་པོ་འདུག་བཅུ་གསུམ། འདུག་ཟེར་ཁོ་ཚོ་ཁ་ཤས་གློག་ཐབ་རེད་ཤག་ར། ཕ་གི་གེ་སི་ཐབ་རེད་ཤག་འདི་ལ་དེ་རིང་ང་ཚོ་མོག་མོག་གི་ཀི་ལཱ་སི་ཡོད་རེད། ད་གྲ་སྒྲིག་བྱས་དང་བྱེད་བཞིན་པ་སྒང་ལ་རེད་ད། ཁོ་ཚོ་མི་12 15་ཅིག་ལ་མོག་མོག་ལབ་རོགས་ལབ་ཡོད་དོ། ཕྱི་ལོགས་ནས་འདུག་སེ་ལྟ་ན་སིན་ག་འདྲའི་སྐྱིད་པོ་འདུག་ཕ་གི་ལ་བ་ཕྱུགས་དེ་ཚོ་རྩྭ་ཟ་དེ་དོ། འདི་ཐ་ལི་མོག་ག་ཚོད་དགོས་ཀྱི་འདུག་ད་ཁོ་ཚོ་ལ། ཁོ་ཚོ་ནམ་དུས་འདི་ལ་ཁོ་རང་དེ་ཚོ་འདི་ཀོ་མུ་ནི་ཊི་ཞིག་འདུག་ར། འོ་འདི་ཀུ་ཀིང་ཀི་ལཱ་སི་ཡོད་པ་འགྲོ་རེད་ཤག་རྟག་པར་ཞིག་འདི་ཀི་ཅན་ག་ཅིག་འདི་ཆུ་ཚ་བོ་ཡོང་གི་འདུག་ར་ལྟ་ད། ཚལ་གླང་ག་འདྲ་མང་པོ་འདུག་ཕྱི་རྒྱལ་ནང་ཚལ་གླང་འདི་ནི་མཐོང་བ་ཚར་དང་པོ་ཡིན་ད། འདི་ནི་མང་པོ། རུ་ང་ང་ཚོ་རྒྱ་གར་རུ་ང་འགྲོ་ཅ་ལག་པུ་ར་ཚང་བསྡད་རྒྱུ་རུ་ང་རེད་ཤག་འདི་ཡང་གེ་སི་ག་ཅིག་ཐབ་རེད་ཤག་དོ། གློག་པ། འདི་ལ་ཀོ་ཕི་འཐུང་ས། དོ། འདི་བསྡད་ས་དོ། འདི། འདི་ལ་ཡང་མི་ཆག་པ་ཞིག་བསྡད་ས་ཡོད་རེད་ད་ཁོ་ཚོ། འདི་ཁོ་རང་ཚོ་ཡོ་ག་འགྲོ་དང་ཀི་ལཱ་སི་འགྲོ་དེ་འདྲ་ཡོད་པ་འགྲོ་རེད་ཤག་དེ། སྐས་འཛེག་ག་འདྲ་རྫིག་པོ་བཟོས་ཤག་ད། ཤིང་རེད་ད་ཆ་ཚང་། ཤིང་ཡག་ག་དེ་རེད་ས་ཁ། ཆར་པ་དང་ཉི་མ་རང་བཅས་ཚིག་ཡ་མེད་རྒྱུ་ཤོ། དེ། དེ་ལ་ང་ཚོ་ད་ལྟ་ཆབ་སྒྲིག་བྱེད་དགོས་རེད། འདི་ལ་བསྡད་ས་བྱས། འདི་ཟམ་པ་འགྲོ་བཟོས་ཤག་ད་ཕ་གི། འདི་ལ་བསྡད་ས་བྱས་ག་ནས་ཉན་བྱས་པ། བི་རིཇ་ཟེར་ཤག་ད་འདི་བར་དུ། འདི་བསྡད་ས་ད། འདི་མེ་ཏོག་ལྕང་མ་འགྲོ་བྱས། སེམས་པ་སྐྱིད་པོ་ཡོང་ཡ་ཆེད་དུ་རེད་མང་ཆེ། འདི། ཚང་མ་ཤིང་རེད་ཤག་ར། ཕ་གི་བ་ལ་ང་ཚོ་ཀི་ཅན་བྱས། མི་དེ་བདེ་བ་ལ་ཨ་རམ་བྱས་བསྡད་ཡ། རྐུབ་བཀྱག་སྒང་ལ། འདི་གློག་ཆུང་ཆུང་སྤར་བྱས་དོ། དེབ་འགྲོ་གློག་གཉིས་འགྲོ་ནས་ཡ། གློག་འདི་སྤར་བྱས་དེབ་ཀློག་ཡ་ཡོད་རེད་འདུག་སེ་བསྡད་ནི་ཡོད། ནང་ལོགས་ལ་ཡོད་ད་ཡང་། ཡོ་ག་ད་འདི་ཡོ་ག་སེན་ཊར། ཡོ་ག་རུམ། འདི་ནང་ལ་ཁོ་ཚོ་གིས་ཧབ་ཏ་གཅིག་ལ་ཉི་མ་བཞི་ལྔ་ཞིག་ཡོ་ག་རྩེ་གི་འདུག་ར། མཛད་རིམ་འདྲ་བོ་འདི་ནི་ཚོགས་ཡ་ཡོད་པ་འགྲོ་རེད་ཤག་ད། འདི་ནང་ལོགས་ཡོད་ད་ཡང་། མིའུ་ཟིག་རུམ། ནང་ལོགས་འདི་མིའུ་ཛིག་རུམ་རེད། ད་ནང་ང་ཚོ་འདི་ལ་ཡང་བྱབས་ཁྲུས་ཅིག་བྱ་དགོས་རེད། You can just try. Momo delicious. Is that spicy over there? First one, you check how to make momo. You can try this. This little bit It's cooler, yeah. It's like really hot. I was like, For sure that. Oh, cookies. Yeah, there's ginger cookie, not sweet. It's really good. Is this hot? This is a hot sauce, right? No, not hot, not hot. Yeah. Here, reaction, reaction. Oh, action, no action. You're filming me? Oh. Most delicious, Barfing? Most delicious momo. Most delicious momos. Yeah, in the world. As far as I know, in the world. Oh, light. Wow. All right. Okay, thank you. Take the picture. Oh. མོ་མོ་ཀི་ལཱ་སི་འགོ་བཙུགས་ས་ས་ཁོ་ཚོ་ཁ་ཅིག་མོ་མོ་ག་ནས་སྙིང་རྗེ་བོ་ཟེར་ཤི། ང་ཚོ་གི་ཆུ་ཚོད་1་མོ་མོ་ཀི་ལཱ་སི་རེད། མོ་མོ་ཀི་ལཱ་སི་འགོ་བཙུགས་ས་སུ། ཚང་མ་མོ་མོ་ཟེར་བི་ཛི་ཆགས་ས་ཤ། མོ་མོ་འཛིན་གྲྭ་འགོ་བཙུགས་ས་སུ། Charlie, how's experience? Good? Wonderful. Wonderful. Rolling over my thumb. Oh. དེ་ཁོ་ཚོ་གི་ཟེར་རྒྱུ་མོ་མོ་སྐད་ས་སུ། It's not how you do it in France. ཁོ་ཚོ་གི་ཟེར་རྒྱུ་མོ་མོ། མོ་མོ་ག་ཚོད་སྙིང་རྗེ་བོ་ཟེར་ཤི་ད། མོ་མོ་ཀུ་ཀིང་ཀི་ལཱ་སི་མོ་མོ་རེད་ཁོ་ཚོ་ཅི། ཚང་མ་བི་ཛི་རེད་ཤི་མོ་མོ་ཟེར། Yeah. Oh, you do? Oh, that's so pretty. Okay, I'm taking. Just go around in your palm. Oh, nice. Make it, and just push it down. Yeah, no, ད་མོ་མོ་ལྷག་རྒྱུ་དེ་ཁོ་ཚོ་ལ་བཟོས་ནས་བསྐུར་གོ་ད། པེ་ཀིང་བཟོས་ནས། Charlie, how's momo? Delicious? Momo is delicious. Oh, thank you. མི་15་མོ་མོ་པེ་ཀིང་བྱ་བར་ཁོ་ཚོ་ས་ནང་ཕ་གི་བསྡད་རེད་ད། Oh. How much each momo? Each person, how much momo? Four? Three? I'm putting three right now, Oh, okay. and then I'll fill it. Okay, perfect. Three is perfect. Okay, ད་ག་ལེ་ག་ལེ་ཐུག་ཁོ་ཚོ་མོ་མོ་དཔེ་ཞིམ་པོ་བྱུང་ཤག་བ་ཕྱུགས་ག་ཚོད་མང་པོ་འདུག་ད། ཕྱི་རྒྱལ་གྱི་བ་ཕྱུགས། Hello. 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 ཨ་མ་ལུག་ག་འདྲ་རྒྱག་པ་འདུག་ཊ་མ་ཊ་ཊ་མ་ཊ་ཊ་མ་ཊ་ནག་པོ་མཐོང་ས། བེང་གན་འགྲོ་འདུག་ད་འདི། ཚང་མ་ཊ་མེ་ཊོ་རེད་ཤག་ཊ་མེ་ཊོ་ལ་འཁྲིད་བྱ་དོ། ད་འདི་པུ་ར་སབ་ཇི་རེད་ཤག Hello. Hello. བ་ཕྱུགས། བ་ཕྱུགས་ག་འདྲ་མང་པོ་འདུག Hello. Hello. ཕྱི་རྒྱལ་གྱི་བ་ཕྱུགས་ས་འདི་ལ་རྩྭ་ཟ་ས་ག་འདྲ་སྐྱིད་པོ་འདུག་ཆར་པ་རྒྱག་དེ་སྐྱིད། ཝའི། གི་རིན་ཧའུ་སི་དཀོན་མཆོག་གསུམ་ལྟ། ཕྱི་རྒྱལ་སབ་ཇི་དང་མེ་ཏོག་ཚོ། རླུང་འཁོར་ཁོ་རང་བཏང་ནས་སྐམ་དེ་ཤི་ལྟ་དེ་ད་ཤེས་པ་ཡོད་དམ་མེད་མཐུན་རྐྱེན་ཟེར་འདི་འདི་འདྲ་རེད་ད། དེ་མེ་ཏོག་ག་ནས་སྙིང་རྗེ་བོ་དེ་འདུག་རླུང་འཁོར་ཁོ་ལ་ཆག་པ་ཞིག་བཏང་ཤེས་ཀྱི་ལྟ་དེ། དེ། ད་དགོང་དག་ང་ཚོ་རྗེས་གནང་ཡོད་རེད། རྗེས་གནང་གི་མཆོད་པ་དེ་གྲ་སྒྲིག་བྱས་ཡིན་པ། རྗེས་གནང་གི་གྲ་སྒྲིག Almost done. Rijal, how's preparation? Only allowed to visualize the deity in front of you. The deity, you visualize God or Buddha or angel or any deity You visualize in front of you, and from there you receive the blessings, and then how you meditate. That is called the front generation meditation. You are only visualizing the deity in front of you. That's why it's called the front. ས་ཆ་ག་པར་འགྲོ་ན་བོད་པ་ཡོད་པ་རེད་དེ། ད་འདི་བ་ལ་བོད་པ་ནང་མི་གཅིག་འདུག་ར། ང་ཚོ་ཐུག་ནས་དཔེ་དགའ་བོ་བྱུང་ས། ཨ་ནི་ང་ཚོ་ཕ་དཔེ་དགའ་བོ་བྱུང་ས་ར། ཨ་ནི་ཁོ་ཚང་དང་ཨ་ནི་རྒྱ་གར་ནས་ལྡི་ལི་ནས་ཡིན་ལབ་ནས་རྒྱ་གར་སྐྱེ་དམན་ཞིག་འདུག་ར། ཨ་ནི་ཁོ་རང་གཉིས་ཀྱིས་ང་ཚོ་ལ་ཁ་ལག་ཚར་གཉིས་ཁྱེར་སླེབས་སོང་། བོད་པ་དང་རྒྱ་གར་ཁ་ལག་ཁྱེར་སླེབས་ན་ཧ་གོ་ཡོད་ག་ཚོད་ཞིམ་པོ་ཡོད། ཨ་ནི་ག་ལེ་ག་ལེ་ཐུག་གོ། ཨ་ནི་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད།